བཀྲ་ཤིས་བདེ་ལེགས། ནི་ད་དེ་རིང་པཱ་ལགས་ང་གཉིས་ག་རེ་བྱས་ལབ་ན། པཱ་ལགས་ང་ལ་དེ་རིང་མེག་ཨབ་བྱུགས། པཱ་ལགས་ང་ལ་མེག་ཨབ་བྱུགས་རེད། ཨ་ནི་ཚང་མ་གཟིགས་རོགས་གནང་ཡ། སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་འགོ་བཙུགས་ཤག་གེ་པཱ་ལགས། ཨོ་ཁེ། ད་འགོ་བཙུགས་ཤག་པཱ་ལགས་ཁ་ཆེ། པཱ་ཁ་ལ་བྱུག་ཡ། ལིབ་སི་ཊིག་གསུམ་ཡོད་རེད་ཡ། གསུམ་ཡོད། གསུམ་ནང་ལོགས་ནས་པཱ་ལགས་ཁར་བྱུག་གཅིག་པཱ་ལགས་གཅིག་བདམས་ན་གཅིག་བྱུག་ཡ་རེད། ཁ་ལ་ཁ་ལ་བྱུག་ཡ་རེད་ད། ཨ་ལེ། དེ་ད་ཧ་གོ་ཡོད། དེ་ད་ལབ་མ་ན། ང་ལིབ་སི་ཊིག་འདི་དེ་ཀ་ལར་འདི་དེ་རེད་ཤག་དེ་དེ་འདྲ་རེད་ཤག་དེ་ཕལ་ཆེར་ང་འདི་དམར་པོ་འདི། དམར་པོ། འདི་བྱུག་ཡ་ཡིན། ང་རང་ངོས་ནས་ཐབས་ཤེས་གང་འདྲ་བྱུག་ཡ་ཡིན་ད། གང་ཡིན་ཟེར་ན་དེ། I will try my best. ན། ད་ཕལ་ཆེར་དེ་འདྲ་མིན་འགྲོ། དེ་འདྲ་ཡིན་ས་རེད། ད་ཨེ་འདྲ་བྱས་ཡོད་པ་ཁྱོད་ཚོ་ངས་ངའི་སྐྱེ་དམན་དེ་མི་ང་མ་བྱུག་སྐྱེ་དམན་བྱུག་དགོས་ར། ང་དེ་བྱུག་མེད་ད། སྐྱེ་དམན་གྱི་བྱུག་དུས་ཙམ་པ་ཨེ་འདྲ་འདྲ་བྱེད་ཀྱི་འདུག་ད་ཁྱེད་རང་འོ་དེ་བྱས་ཨ་འདི། ཨེ་འདྲ་བྱེད་ཅིག་བྱས་འདུག་འོ་དེ་འོ་དེ་འོ་དེ་བྱས་འོ་དེ་བྱས་ཨ། ངའི་སྐྱེ་དམན་འོ་དེ་བྱེད་ཀྱི་འདུག་ང་མཐོང་སོང་། ང་བྱས་ཐང་མ་བྱས་ལ། ཁྱོད་ང་མཐོང་གི་མ་སོང་། ང་ཁ་ནས་ཅིག་ཏག་ཏག་རེད་ཅིག་ཡིན་གྱི་རེད་ད། ངས་དོ་སྣང་སྤྲད་དགོས་ངས། ང་སྐྱེ་དམན་བྱུག་དུས་ངས་དོ་སྣང་སྤྲད་ཀྱི་བ། འོ་དེ་ང་དེ་བྱ་དགོས། ང་བྱེད་ཀྱི་ཧ་གོ། ཁྱོད་ཚོས་ཐེངས་གཅིག་ཡང་མཐོང་མ་སོང་ང་། ཡོང་ཐག་ལ། བྱུག་དེ་འདུག་ལ་མང་པོ་འདུག་དེ་ཡིན་ན་བྱུག་པ་དེ་ང་མཐོང་མ་སོང་། ང་ལིབ་སི་ཊིག་ད་བྱུག་གི་ཞིང་བ་བྱུག་གི་བཏང་མེད་ང་། ལིབ་སི་ཊིག་ད་ངས་ད་ལྟ་ལབ་སོང་། ཁྱེད་རང་ཨ་མ་གིས་བྱུག་དུས་ཙམ་པ་ཁ་ཨེ་འདྲ་ཨེ་འདྲ་བྱ། འོ་དེ་བྱེད་ད། འོ་དེ་འདྲ། འོ་དེ་འདྲ། བྱེད་ཀྱི་ཡོད་པ། འོ་དེ། པཱ་ལགས་ཡག་པོ་བྱུག་ཤིག་ཡག་པོ་བྱུག་དེ། ཨོ་ཁེ། ཕའིན། ད་འགྲིག་ས། ཁ་ཡག་པོ་བྱུག་སི་པཱ་ལགས་ཀྱིས། ད་འདི་འདི་རེད། ག་ས་བ་ཞག་རྩི། ད་ནི་དང་པོ་དེ་ཏི་ཀ་གཅིག་བརྒྱབ། དེ་ལ་ཏི་ཀ་གཅིག་བརྒྱབ། དེ་ལ་ཏི་ཀ་གཅིག་བརྒྱབ། དེ་ཏི་ཀ་གཅིག་བརྒྱབ། དེ་ཏི་ཀ་གཅིག་བརྒྱབ། དེ་ལ་ཏི་ཀ་གཅིག་བརྒྱབ། ད་ག་བ་རྒྱག་གི་འདུག་ད། དེ་ད་རྒྱག་ས་འདྲ་པོ་རྒྱག་ཡ་ལྷག་མ་སོང་། འདི་ཉུང་དྲགས་སེ། འདུག་བྱས། འདི་འདུག་བྱས། ད་འདི་དེ་འདུག་བྱས། འདུག་བྱས། Slowly, slowly. Slowly, slowly, slowly. Slowly. ང་དེ་འདི་འདི་མ་མ་ཞིག་ཡ་ཞིག་ཅིག་ལས། ཨོ་འོ་དེ་ལགས་ལགས། ཨོ་འོ་དེ་དེ་འདུག་འདུག་བྱས། འདི་མ་འདུག་བྱས་འདུག་བྱས་འདུག་བྱས། འདི་ད་འདི་ད་འདི་ཟེར། འདི་དེ་ཨའི་བེག་སེ་འདུག་ཨ། འོ་དེ་ཨའི་བེག་ང་མང་པོ་འདུག་ཁྱེད་རང་ཨའི་བེག་མི་འདུག་ད་ལྟ་ན་ཨའི་བེག་དེ་ན་ད་ག་བ་ཡིན་དགོས་རེད། ཁོ་ཞིག་ད་ལྟ་ལོ་ཆུང་ཆུང་ཡིན་པ་ཡ། ཨའི་བེག་ད་ལྟ་སྐད་ཆ་མ་བཤད་མ་གཏོགས་ཝེ། ཡིན་རན་ཁ་ཤས་ཨའི་བེག་ཌག་སར་ཀལ་དང་ཚང་མ་ཤེས་ཡ། ཁ་ཤས་ནམ་ག་བ་ཞིག་ཁ་པར་མང་བ་དང་ནི། འདི་ཚོ་ད་ཚང་མ་ཁ་པར་ལ། ཞག་རྩི་པོ་ལ་ཨ་མ་མེག་ཨབ་བྱེད་ཡ་རེད། དེ་ཞག་རྩི་རེད། ད་ལྟ་དེ་ཀོ་ལེཇ་ཐོན། འདི་འདི་འདི་བྱེད་ད་འདི་འདི་ཀོ་ལེཇ་ཐོན་ཚར་ཚར་རེད། འདི་འདི་བྱེད་ད། འདི། འདི་འདི་བྱེད་ད་འདི་ཡ་བྱེད་ད། ད་ལྟ་ཀོ་ལེཇ། ཞག་རྩི་ཞག་རྩི་བྱེད་ད་མེག་ཨབ་བྱེད། ད་ལྟ་ཀོ་ལེཇ་ཐོན་ཚར་ཚར་རེད། ཨའི་བེག་ཨའི་བེག་གི་སྐད་ཆ་མ་བཤད་མ་གཏོགས། ཨའི་བེག་ད་ལྟ་དེ་འཆར་གཞི་ཁོ་རང་མི་འདུག་དེ་བ་གཙང་པི་ལེན་རེད་ཤག་པས། བོར་ཏོ་མང་ཐལ་གྱི་འདུག་བོར་ཏོ། བོར་ཏོ་དེ་སུ་ཡིན་ན་ཁྱེད་ཀྱི་རེད། བོར་ཏོ་དེ་ཁོ་རང་ཁོ་རང་འདོད་པ་རེད། བོར་ཏོ་ལི་དུ་བྲལ་དུ་ལི་དུ་བྲལ་དུ། བོར་ཏོ་ཁོ་རང་ཁོ་རང་འདོད་པ་རེད། Come go, come go. དེ་རེད། ཆུ་ཚད་འདི་པ་ལ་ཞག་རྩི། ད་ཨོལ་མོ་སི་ཊི། ཨ་ནི་ཏོག་ཏོ་བཏང་ནས་ཆུ་ཚད་ཨ་ནི་དེ་ཚང་མ་ཁྱབ་སེ། ཁྱབ་སེ་ཁྱབ་སེ། ལག་པ་གཉིས་ཀྱིས་ཏོག་འདུག་བྱས་ཏེ་འདི་རིང་འདི་མི་འདུག་དེ་ཡིན་ན་འདི་འདྲ་པོ་རེད། ཡ་བྱས་རེད། འདི་ཨོ། བ་སི་ད་ཕལ་ཆེར་ཕལ་ཆེར་འགྲིག་སྟེ། ད། ད་འདི་ཚོ་གར་བྱུང་ནས་འགྲོ་གོ་པ་ལས་ཡ་བྱུག་རེད། ཞག་རྩི་ཞག་རྩི་ལ་འདི་ཞིག་ག་རེད། ཕའུན་ཌེ་ཤན་དང་འདི་སི་སི་ཀྲིམ། ཨ་ལ། ད་དེ་ངས་རེ་ཞིག་གཅིག་པ་དེ་རིང་སྣུམ་བྱུག་ནས་ཞག་རྩི་བྱུག་ན་ཤིང་། ཨ་མ། ང་ག་འདྲ་བྱུང་ནས་འགྲོ་གོ་འདི་ཁ་མ་ཕར་འགྲོ། འདི་བྱུང་འདི་བྱུང་ནས་ ཁ་མ་འདི་རྒྱ་ནས་མ་འགྲོ་ཅིག་འདི་བྱུང་ནས་འགྲོ་གོ་རེད། འདི་མ་བྱས་ན། ལག་པ་བྱུང་ནས་འགྲོ་འདི་བྱས་འདི། འདི་དེ་ཟིན་འགྲོ་ཁ་པོ་འདུག་འདི། འདི་བྱས་ན་མ་ལན་ཚ་འགྲོ་ཁ་པོ་འདུག་འདི་བྱས་ནས་ད། ད་ཡང་། ག་འདྲས་སོང་། ད། མགོ་ག་ནས་སོང་། འདི་ཡིན་ས་རེད་ད། མ་རེད་མ་རེད་ཅེས་མགོ་ཚོས་ཡ་དེ་འདི་རེད་ལ་ད། ཁོ་རྩི་དམར་པོ་རེད་ཤག་ལབ་ད། ཨ་ལེ་ག་འདྲས་བྱུག་བྱུག་པ་ལ་དང་། ཡག་པོ་བྱུག་བྱུག་ཡག་པོ་བྱུག་ད་ད་ལྟ་གཞི་ནས་རེད། ཡག་པོ་བྱུག་པ་རེད། ད་ལྟ་གཞི་ནས་རེད་ད། अभी मत घबराओ बेटा। ཡག་པོ་བྱུག་སོང་། बेटा मत घबराओ, मैं अभी ऐसा अच्छा लगाऊंगा। बस बस। སི་སི་ཀྲིམ་བྱུག་སོང་ཨ་ད། ད་ཚུར་ཞུ་ད། འདི་ཚོ་དཀར་པོ་བྱུག་སོང་ཨ་ད། འདི་དེ་བྱས་དེ་སྙིང་རྗེ་པོ་རེད་པ་ནི། སོ། འདི་ཆུ་སྙིང་རྗེ་མ་ཆགས་ན་ནི། What is the use? Wait. Just a minute. ཨོ་ཆ་ཡིན་སི་ད་ད། ཨོ་ཆ་ཡིན། ཅུ་ནི་གེ་ལེ་མ། ཉེ་འགྲམ་ལེ་རུ་འདུག་ད་ཅུ་ནི་གེ། ཁེ་མ་ར་ཧོ་ हो जाएगा। नहीं होने वाला कोई चीज़ नहीं है, हो जाएगा। Everything is possible. རེད་བ། नहीं है। ཚང་མ་ཡོང་སྲིད་པའི་ཅིག་རེད། ཡོང་སྲིད་པའི་ཅིག་རེད་མ་གཏོགས་ཡོང་མི་སྲིད་པའི་དེ་འདྲ་གང་ཡང་ཡོད་མ་རེད། ད་དེ་དགོས་ཀྱི་རེད། འབད་བརྩོན་བྱེད་དགོས་གལ་ཆེ་པོ་རེད། ཡ་ཁྱེད་ལ་ཐབས་མེད། འབད་བརྩོན་མ་བྱས་ན་ཨ་ནི་ག་ཡེ་ཡོད་མ་རེད་ད། འབད་བརྩོན། མ་ལ་ཡག་པོ་བཟོ་རོགས་ད། ད་ཧོ་ཆ་ཡོད་བསམ་དྲན་སོང་ང་རང་བསམ་པ་ལ་ནི། ཧོ་ཡག་པོ་ཆགས་འདུག་ཧོ་ཡག་པོ་ཆགས་འདུག་ཆ་ཤ། ཡ་ད་ཕལ་ཆེར་ད་འདི་ད་དེ་བཞག་པ་ཡིན་གྱི་ཕལ་ཆེར། ད་པ་ལེ་གི། ཧ་མ་སྟེ་ཁའོ་ཅི་ན་ཆུ་ལ་མི། འདི་ག་རེ་མ་ཤེས་ནས། ད་འདི་ཀོན་ཅོ་ཟུང་། འདི་གང་འདྲ་ཞིག་ལེན་པ་ཡིན་ན་འདི་ཅི། པ་ལ་ཁ་ཤི་ན་འདུག་ག་ལ་ལེན་པོ་འདུག་དེ། འདི་ཕལ་ཆེར་ཨའི། ག་བྱོས་ན་ཧ་མ་སྟེ་ཨའི་པ་ལ་ཆུ། ཨའི་བྲོ་བྱོས་འདྲ་པོ་ཞིག་རེད་འདི་ནི། ཨའི་བྲོ་བྱོས་དེ་མར་པ་འདི། ཧ་མ་སྟེ་ཡང་ན་ཁ་ལ་བྱོས་ཡིན་སྲིད་རེད། ཡ། ཡང་ན། ཨོ་ཀེ། མིག་ལ་བྱོས་ཡིན་སྲིད་རེད། ཡང་ན་མིག་པོ་ལ་བྱོས་ཡིན་སྲིད་རེད། ཨོ་ཀེ། ལྟ་བ་ད། ག་བྱོས། ག་བ་ལེན་པོ་དེ་མིག་པོ་བྱོས་ཡིན་ང་། མིག་པོ་བྱོས་ཡིན་འདི། མིག་པོ་ཨེ་ས་ལ་གང་ག་འདུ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 ག་ཅེ། དེ་ནི་མ་ཏེས་ཏེས་འདི་ཏེས་མཐུག་པོ་དགོས་རེད་ཕེ་རེད་བ། རེད་བ། ག་རེ་མཐུག་པོ་དགོས་རེད། ཏེས་འདི་མཐུག་པོ་འདྲ་པོ་དགོས་རེད། ཏེས་མཐུག་མཐུག་པོ་བྱས། འདི་ནི་མ་ཏྲབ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 ། དེ་ནི་མ་ཏེས་ཏྲབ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 ། མིག་པོ་ད་ནི་མཐུག་པོ་དགོས་རེད་ངས། མཐུག་པོ་དེ་དགོས་རེད་ད། ད་འདི་ནི་མ་ཏྲབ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 ་བྱས། ད་འདི་སྐོར། འདི་སྐོར། ཏུས་ཏུ་ཡིན་ཟེར་ད་འདི་ཤར། ད་འདི་ཏེས་སོ་ཏེས་སོ་ད་འདི། མ་འདུག་ད་ཏེས་སྐོར། ཐུག་འདི་ཐུག་མཐོང་སོང་ངས་འདི་ཚོ་ལ། སུ་ཡིན་འདི་བྱས་རེད། འདི་ཏེས་ཐུག་པ་ཐུག་ཐུག་པ་དགོས་རེད། ཐུག་སང་སང་དགོས་རེད། འདི་ཐུག་སང་སང་ཡོད་ན་གཞི་ནས་ཨ་ནི་འདི་མདོག་འདི་ཨ་ནི་ཡག་པོ་ལྡན་གི་རེད་བ་ནི། འདི་མེད་ན་ག་བ་ནི། འདི་ག་རེ་བ་ལ། འདི་ཡག་པོ་འདི་འདི། ད་པ་ལགས་ཆུ་ག་འདི་ཆུ་ནི་ལྟ་བ་ད། ཨ་ས་ཨ་རམ་སེ་ཨ་རམ་སེ། འདི་དེ་བཟོ་ལྟ་འདྲ་དགོས་ད། ཡག་པོ་ཆགས་ཡག་པོ་ཆགས། ངས་ནི་ཕལ་ཆེར། རྒྱ་མི་ཕལ་ཆེར་ཆགས་པ་འདི་ན་ཡག་པོ་ཆགས་ཆགས་པ་ལ། ཡ་ད་དེ་སྐོར་ད། ཨ་མ་ཨ་མ་འདི་མ་ལ། ད་ཆགས་སེ། འདི་འདི་རྒྱ་མི། ད་almost done. ཁ་ཤོ་བ། སྐོར། ད་གཞན་པ་འགྲོ་ར། ད་དེ་གར་བྱེད་ད་དེ། ཨ་ཅུ་ཡན་འདྲ་རེད་ཤག་ཨ་ལ་དང་པོ་ག་ནི་ཀོ་བའི་དེ་ཧ་གོ་མི་འདུག་པ་ལ་གང་དུ། ཤུགས་རྒྱབ། ཨ་ཅག་ད་ཧ་གོ་སོང་། ཧ་གོ་སོང་། I know. འདི། འདི། འདི་ཀ་རང་ཉིད་ཁྱེད་ཀྱི་སྟེང་ཉེན་ཁ་ཆེན་པོ་རེད་ད། འདི་དེ་དཀའ་ལས་ཁག་པོ་རེད་འདི་ད། འདི་དཀའ་ལས་ཁག་པོ་རེད་ཤག་ཞུ་མ་ཤེས་ལེ། ད་ནི་དེ་ཐོག་དེ་ཐོག་ལ་འགྲོ། ད་ཉག་གེ་མ་རེད། ཟབ་ཟབ་བྱུག་དགོས་པ། ཨ་ནི། ཚེ་རིང་གི་དེ་ལ་ཆེ། འདྲ་འདྲ་ཡིན་གྱི་རེད་ཡིན་ས་རེད་བསམ་དྲན་སོང་། I don't know. ད་འདི་གོ་ཚོད་མ་སོང་ད། ཆུ་ཚན་པས། ཆུ་ཚན་ཡིན། འདི་ག་ལ་འོ་ཡོད། པ་ལགས། འདི་ག་ལ་འོ་ཡོད། ཨའི་ལའི་ནར་རེད། ལའི་ནར་མ་རེད་ད། ད། ཁ་ལ་ཞུ་ས་མིག་ལ་བྱོས་ད་མིག་གང་ལ་བྱོས་ད་ཁ་བ་ཁ་ལ་ཞུ་ཤེས། ག་བ་ཡ་ཏན་ཧ་གོ་ད་ད། པ་ལགས་ད་ག་འདྲ་ཞུ་ཤེས། ཧ་གོ་སོང་། སོང་ཨ། དེ་མགོ་ཁོ་རང་ཚོས་མ་སོང་དེ། ན་འདི་ག་མ་རེད་ནི། ད་འདི་ག་བ་བྱུག་ན་བྱུག་ད་ན་མི་པ་ལགས། ན་བྱུག་རྒྱུ་མཐོང་མེད་ཀྱི་འདི་ད་ང་བྱུག་མེད། ང་ཅི་ཡང་མཐོང་མེད་ང་འདི་ཆུ་ཆུ་རུ་མེད། འདི་ད་ཆུའི་ད་ག་རང་རེད། གདོང་ལ་བྱུག་ན་འགྲིག་གོ་རེད། ག་བ་ལ་བྱུག་ན་ཡི་འགྲིག་གོ་རེད་ད་ན་མི་པ་ལགས། པ་ལགས་ད་ངས་ད་འདི་དཔེ་ཡག་པོ་བྱུག་སོང་ད་ཁ་ལ་བྱུག་ཤེས། མིག་ལ་བྱུག་མིག་གང་བྱུག་ཕལ་ཆེར་འདི་འདི་བ་ཅི་ཡིན་ཟེར་ཕལ་ཆེར་ཏིས་ཀོ། འདི་བ་ཅི་ཡིན་ཟེར་རེད། ག་ལ་བྱུག་ཡིན། མིག་གི། ཨ་ལེ། དེ་ང་ནས་ཡག་པོ་ཆགས་མ་སོང་ད་དེ་ཡིན་ན་ག་ཡ་མ་རེད་མ་འགུལ་ཨ་ཁྱེད་རང་། ཁྱེད་རང་འགུལ་ན་ངས་འདི་འཕྲོ་བརླག་འགྲོ་གི་རེད་ད་ཡང་། ང་ལ་ནམ་བར་མ་སྤྲད་བྱེད་ག་བྱེད་ན་འདི་འགྲིག་མ་རེད་ད་ཡང་། ནོར་རྒྱུ་ཁྱེད་རང་ནོར། ང་ལ་ནམ་བར་མ་སྤྲད་བྱེད་ག་བྱེད་ན་ག་ཡ་མ་རེད། འདི་ཡིན་ས་མ་རེད་ད། ད་ག་ཡ་མ་རེད་གཅིག་བྱུག་ཚར་བ་དེ་འདི་ཡ་བྱུག་རྒྱུ་རང་རེད། ད་ག་བྱེད་འདི་ག་ལ་བྱེད་རེད་བསམ་གི་འདུག་འོ་ནི་བྱུག་ད། མིག་གོ་ལ། ཨ་ལེ། མིག་གོ་ལ་བྱུག་སི་པ་ལེ། རྗེ་འོ་མེ་འོ་ཏག་ཏག་རེད། འོ་འདི་གང་དེ་ཡང་རེད། གང་དེ་རེད་གང་དེ། འདི་འོ་འདི་ཅུ་འོ་འདི་ཅུ་འོ་འདི། འོ། གང་ཏག་ཏག་ཏིག་སི་པ་ལེ་བ་ནོར་སི་བ་དེ་ད་སྨུག་ཏི་ཆགས་རྒྱུ་རུ། སྨུག་ཏི་རང་རྒྱུ་རུ་གང་དེ་དེ་གང་དེ་ཏག་ཏག་རེད་ཤག་གང་དེ་གང་དེ་ནོར་ཤག་ད་གིན། དེ་གང་དེ་དེ་འོ་དེ་འོ་དེ་འོ་དེ་པ་རུ་དེ་མི་མ་བཙུམ་གར་བ། མིག་མར་བཙུམ་ད། མིག་མར་བཙུམ་ད་ཅང་། ཨོ། བཙུམ་ད་དེ་ནི་འདི་དེ་ཏག་ཏག་མིག་གྲི་ག་ཞིག་འདུག་ཨ། མིག་གྲི་ག་འདི་གི་འོག་ལ་བཅུག་དགོས་རེད། ད་མིག་ཡར་ལྟ་ན་ནི་མིག་གྲི་ག་འདི་གི་བཀག་གི་རེད་བ། མིག་མར་ལྟ་ན་ནི་དེ་སྙིང་རྗེ་པོ་ཆགས་གི་རེད། མིག་ཡར་ལྟ་ནི་ཁོ་རང་ཁོ་རང་ཡང་ཡར་སྐམ་འགྲོ་གི་རེད་བ། ག་འདྲའི་འདྲ་ཆགས་འདུག་གང་བྱུག་ཡིན་པའི་པ་ལས་གང་བྱུག་གི་མཐོང་གི་མི་འདུག་དེ་སྐོར། བ་བྱུག་གི་ཨ་ད་ད་པ་ལ། སྨུག་ཏི་གང་གྱོ་རུ་ཤ་འདུག་ད། ད་དེ་འདི་མ། ད་དེ་རིང་དེ་ད་དེ་ནམ་བར་འདི་རག་ས་མ་རེད། ཕལ་ཆེར་ཕལ་ཆེར། བྱ་ལ་དྲག་མེད་འགྲོ་ཕལ་ཆེར། ད་འདི་ལས་བྱ་ན་དྲག་ས་རེད། སྨུག་ཏི་གང་གྱོ་རུ་བཟོས་ཤིག་འདུག་བ་དེ། ད་གར་བྱེད་པར་འཇུག་ཚར་རེད་ཚར་སོང་། ནམ་བར་རག་མ་རེད་ག་མ་རེད་ད། ད་རང་འདི་འདི་ག་བྱོས། ན་འདི་ལགས་རེད་པ་ལ་ལོ་ཞིམ་པ་ཅིག་འདུག་གོ་ན་འདི་ག་བྱོས། འདི་གདོང་ལ་ད། འདི་དུ་ཟ་དུ་ད། དུ། ཁོ་ཟ་དུ་ཅིག་ད་ན་འདི་དང་པོ་རང་བྱོས་ཟེར་ཏེ། ཡ། ང་ད་ལྟ་དང་པོ་ངས་འདི་ནས། ཨོ་ད་ངས་འདི་སྨུག་ཏི་བཟོ་རྒྱུ་དེ་བསུབ་བྱེད་ཀྱི་འདུག་འདི་གི། ཨོ། ऐसा होता है, पहली बार में ऐसा होता है। पहला बार तो ऐसे सब कुछ होता है, बाद में सुधरता है। འདི་ཞག་རྩི་མ་རེད་འདི། ག་རེ་བསམ་ན་འགྲིག་གི་རེད་ད། འདི་ཞག་རྩི་འདྲ་པོ་ཅིག་མཐོང་སོང་། འདི་ཧ་ལས་ཏེ་འདི་བྱས་པ་ལ་དེ་འདི་གོ་ད་གང་ཅི་བྱ་རེད་ད། From my point of view, ཨོ་ཆགས་སོང་བསམ་དྲན་སོང་། པ་ལ་ལྟ་ན་10%ནས་ག་ཚོད་སྤྲད་ཟེར། པ་ལ་ལྟ་ན། 10%ནས་10%སྤྲད་ས་རེད། དཔེ་ས། པ་ལ་ངས་བརྩིས་ན་པ་ལ་ལ་ཡ་10%ནས་6སྤྲད་ཡིན། ཁ་ན་ལིབ་སྟིག་ཏག་ཏག་ཡག་པོ་བྱུགས་སོང་ཨ། ང་ལ་རེད། ཨ་ནི་མིག་སྤུ་གང་ལས་ཡག་པོ་བྱུགས་མ་སོང་། དེ་ཨོ་སི་འདུག་ད་ད་འདི་ད་ད། ཤིང་ཤེང་འདུག་ཡོ། རྒྱ་མི་པིག་ཅར་འཁྲབ་ནི་འདུག་ཡོ། ཨ་ནི། བ་ལ་ནི་ད་ད་ད་ཁ་མིག་བ་ཁར་ཆུ་སྨུག་ཏི་ཀྲང་གི་རུ་སེ་ཤི་ཡོ། འོ་འདི་ཨ་ནི། དེ་ངས་ལྟ་ན་10%ནས་6སྤྲད་ཡིན། པ་ལ་ལྟ་ན་10%ནས་10ལ། པ་ལ་བརྒྱ་ཆ་པ་ལ་ཁོ་རང་10%ནས་10སྤྲད་ཡིན་ལ་ཟེར། ངས་ཐུ་ནས་བརྒྱ་ཆ་པ་ལ་ལ་10%ནས་6རེད། ཨ་ནི་རང་ཚོ་10%ནས་ག་ཚོད། བ་ལ་ཁྲི་ཡ་བཞག་ལོ། 10%ནས་8 9ལས་མང་ཉུང་། 8 9ཡིན་གཅིག་མིན་གཅིག་སྤྲད་དགོས་ད་ལོ། 8 9། ངས་ནི་དྲུག་ཏག་ཏག་རེད་ཤི་ད། བ་ལ་ཚང་མ་ནོར་སོང་པ་ལ་གི། ལིབ་སྟིག་གཅིག་པུ་འགྲིག་སོང་མང་ཆེ་ཡོ། ཨ་ནི་ཞག་རྩི་ད་ཡིན་ད་ཡིན་ད། གཞན་པ་ད་ནོར་སོང་པ་ལ་ཡིན་ད། 9%། བས། ཨོ། དགུ། དགུ་དེ་ཡིན་མ་རེད། དགུ་ང་ཚོ་བྱུང་ང་ཚོ་བྱུང་ནས་དགུ་དགུ་ལིང་བ། ཡ་ཡ་ཨ་ནི་ད་རང་མཚམས་བཞག་འོ་ར་པ་ལ། ད་རང་མཚམས་བཞག་ཡིན། ཨ་ནི་ད་སྤྲོ་བོ་བྱུང་ཡོད་ན་ཨ་ནི་བ་ལ། ཨ་ནི། འདིའི་ནང་ལ་ནི། Like, like, share, share and subscribe བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་སྒོ་ནས་བརྒྱ་ཆ་པ་ལ་བརྒྱ་ཆ་ག་ཚོད་སྤྲད་འོ་ན་བ་ལ་བཞག་རོགས་གྱིས། 10%ནས་ཡ། 10ནས་10ནས་8ལས་མང་ཉུང་མང་ཉུང་མང་མ་མ་འོ་ད་ལོ། དྲུག་ཏག་ཏག་རེད་ཤི་ཉེ་ད་ན། དྲུག་དྲུག་མ་རེད་ད། དྲུག་ཏག་ཏག་རེད། 8 9 8 9 8 9། རྗེས་མ་ལ་ཐུག་ཡོང་། Okay, see you next. Bye bye. Next time. Bye bye. Bye bye. तब तक सब कुशल मंगल हो।